བཀྲ་ཤིས་བདེ་ལེགས། Welcome to our channel. ཨོ་ད་དེ་འཇར་མ་ནི་གི་ཊེན་ཆུང་ཆུང་ཅིག་ལ་འགྲོ་བྱས་ཨོ་ཕེན་བག་ཆགས་འགྲོ་དེ་ཡོད། ཚོང་ཉིན་ནི་སྣབས་ཏུ་ཆེ་ཆེ་དེ་དེ་ཤ་ཨ་ཚོ་གཉིས་ལ། ཨ་ཅག་ལགས་དེ་འདུག་སྤོ་སྤོ་ལགས་དེ་འདུག་ཨ་ནེ་ལགས་དེ་འདུག་ཨ་ཅག་ཆེན་པོ་དེ་འདུག་ཅོ་ཅོ་ཆེན་པོ་དེ་འདུག་ཡབ་ཆེན་ལགས་དེ་འདུག་ཨ་ཁུ་ལགས་དེ་འདུག་ཡུམ་ཆེན་ལགས་དེ་འདུག་ར་ཙ་ཙ། ཨ་མ། ཡུམ་ཆེན་ལགས་ལ་ན་ར་ཨ་མ་ལ་དེ་ཝའོ་དེ། ཝའོ། Guli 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 ram sam sam. On peut aller plus vite. Ah, ram sam sam, ah, ram sam sam. Guli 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 ram sam sam, ah, ram sam sam, ah, ram sam. Guli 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 ram sam sam. Arafik, arafik. Guli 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 ram sam sam. Arafik, arafik. ཨ་མོ་གཉིས་སི་ཉོ་སི། སྙིང་རྗེ། ཨ་ནི། ད་མགྱོགས་མགྱོགས་ད་ཚོང་མགྱོགས་མགྱོགས། ཨ་རམ་སམ་སམ་ཨ་རམ་སམ་སམ་གུ་ལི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 ་རམ་སམ་སམ་ཨ་རམ་སམ་སམ་ཨ་རམ་སམ་སམ་གུ་ལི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 ་རམ་སམ་ཨ་ར་ཕི་ཨ་ར་ཕི་གུ་ལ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 ི་རམ་སམ་སམ་ཨ་ར་ཕི་ཨ་ར་ཕི་གུ་ལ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 ི་རམ་སམ་སམ། ཝའོ་དཔེ་ཡག་པོ་བཀག་སོང་། བྷ་ར་བོ། ཚོ་ངའི་ལག་པ་ད་ད་ལོ་ཨ་ཅག་སེ་རེ་ཐོག་ངའི་ལག་པ་ད། ཨོ་ད་ང་ཚོ་ཇར་ནི་ཤེས་ནས་འགོ་ཚུགས་དུས་དེ་ནས་ཝའིན་ཞིང་ཁ་དེ་ལས་གཅིན་པ་ཞིག་བཏང་ཡ་ལེན་པ་དེ། དེ་ཡ་ཅང་འུ་དེ་ཨ་ཕ་གི་དེ་ཊུ་རིསི་གི་བི་ཌིའོ་རྒྱག་དེ་ཤ། དེ་རྒུན་འབྲུམ་དེ་རྒུན་འབྲུམ། ད་ང་འགྲོ་ཁོང་ཚོ་ཕ་གུ་དེ་ཤོ་འགྲོ། ཡ་འགྲོ་འགྲོ་ཤོ་ཤོ། ད་འགྲོ་དེ་དོ་ས་ནི་ཡ། ད་ནང་ང་ཚོ་ཇར་ནི་ཤེས་ནི་ཡ་གན་ཆེན་པོ་ཞིག་ས་ཡིན་ར། དེ་ནི་ཡ་ཅན་ས་ཡ་རི་གང་འགྲོ་རི་གང་ལས་ཞིག་འགྲོ་རེད། རི་ག་ཡེ་འགྲོ་ན་ཧང་མ་སུ་དེར། དེ་དེ་དེ། ཝེ་ཝེ་ཝེ། མི་ལེ་ཡོང་ད་མི་ལེ་ཡོང་། དེ་ཨ་ལུ་བག་ད་ཅོར། དེ་ཕུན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 ། ཕུན་མོ་རང་ཊོ་མེ་ཊོ་སྐམ་པོ་དེ་ས་འདི་དུ། ཨ་ཡེ་ད་ཡར་ལས་ས་མར་ད་མ་ཅིག་ལས་སུ་ཅིག་ད་ཝེ་ག་འདྲ་ཀྱི་ཡོང་དེ། ལུག་ད་པུ་ར་སེ་ཤ། དེ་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 ཕུ་ཚོ་ཡི་དེ་ཇར་མ་ནི་ཡི་ཤང་བོར། མོ་ཊ་ལས་སུ་ཝེ། ཤའུ། ཀེ་སུ། ཀུ་ཤུ་ཅོར་དེ་ཚོ། ཤོར། ཇོ་རེ་ཤ་ང་ཚོ་གེ་མ་མི་ཤ་མི་ཤ་ཤོར་ས་ཇོ་རེ་ཤ་ས། ཨ་ཁ་ལག་ཁྱུ་མི་འདའ། མོ་ག་དཀའ་ལས་རྒྱན་གཅིག་སེ་སེ་སེ། ཁྱེད་ཡོད་ཞེ་ས་བ་ནི་ང་ཚོ་རེད་ད། དེ་ཅུག་མར་དོ་ད་ནོ་ཁྱེད་ཡ་དིན། ཨ་མ་དེ་ཤིང་ལོ་ཤིང་ཡལ་ག་ཚར་དེ་ཤི་དེ་ཀུ་ཤུ་ཡིན་སར། ཨོ་དེ་ཝན། ལ་ཚར་ཚོ་ཚར་ཤི་དེ། དེ་དེ་དེ། ཀུ་ཤུ་དེ་ན་ཀུ་ཤུ་ཁྱབ་ཏྲ་དང་། ཀུ་ཤུ་ཀུ་ཤུ་ཀུ་ཤུ། ཀུ་ཤུ་ནས་པ་དེ་འགྲོ་དོ། ནས་པ་དེ་འགྲོ་ད་པ་དེ། ཀུ་ཤུ་རེད། ཀུ་ཤུ་དང་ནས་པ་དེ་ཡིན་ས། ད་ལེ་མོ་ན་ཁ་རེ་དེ་བུ་མོ་དེ་དཔེ་ཚོར་བ། ཚོ་ཉེ་ལ། ཚོ་ཉེ་ལ་མ་ཚོ་ཉེ་དགོས་སོ། ཀིས་གོ་ཨ་པ་ཏི། ཚོ་ཉེ་མ་ཏྲེ་མེ། ཚོ་ཉེ་ཉ། སྐྱུར་མོ་དེ། ད་དེ། ང་ཚོ་སོང་ཝན་ཤིང་ག་ཝན་ཤིང་ག་ནི་ག་ཚོད་གོ་གོ་དེ་འདུག་ཐུབ་ན། ཏུ་ཕ་ང་ཚོ་ད་ཤིང་ལོང་ཡི་རྐང་པ་ལི་ཀྲུ་དོ། སེ་རེ་དིན་མ་ག་དོག་ལ་ང་ལོ་རྒན་འགྲོ་ཡོང་། ཤེས་དེ་ད་ང་ཚོ་ཤིང་ནགས་དེ་འགྲོ་དེ། ཤིང་ནགས་ས་ལ་རྐང་པ་ལི། ཨེ་བུ་བུ། ཨ་ད་ཝན། ཝན་ཤིང་ག་དེ་མ་འགྲོ་ཡ་ར་ཤ་ལ་ཚ་བ་གི་ལ་ད། ཨེ་པལ་དང་པ་ལམ་དང་འདྲ་མི་འདྲ་ས་ཡིན། ད་འདི་ས་ལྷ་རེད། དེ་ཨ་མ་སྙིང་རྗེ་ད་ད། བབ་རེད། དེ་གྲོང་གསེབ་པུ་ར། པུ་ར་རྒུན་འབྲུམ་འདུག་ད། དེ། ཊུ་རིསི་ལས་ཀྱང་གཉིས་ཡར་བོ་དེ་རེད། བོ་དེ་ག་རེད། སྙིང་རྗེ་ད། ཨོ་ད་དེ་ན་ང་ཚོ། ཞི་བའི་གོམ་བགྲོད་གཞི་ནས་འགྲོ་རྒྱུ་རེད། རི་གི་སྐེད་པ་དུ་སླེབས་སོང་། ད་ཨ་ནི་བར་དུ་གྲོགས་ཏོ་ཏོ་ལ་ནི། ཨ་ནི་བར་དུ་གྲོགས་ཏོ་ཏོ་ད་ས་གོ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 ་ལ་ནི་ས་ཆ་ཚེ་དེ་ར་ཚོ་ངེ་ཚོ་ངེ་ད་ཉན་འགྲོ་ཉན་འགྲོ་ཞུ་ར་མ་རེད། མ་རེད། ཁྱོད་ཟ་རུ་ཞིག་ར་མ་རེད། ད་ལག་པ་རེད་ད་མོ། ཀུ་རི་ཨ་ལུ་ཡོད་རེད། ནས་པོ་དེ་འདུག་འདུག་ཁོང་ཚོ་ས་རག་དེ་ཡིན་ལ་སོང་། ཨོ་ད་དེ་བི་རི་ཡ་ནི་བྱས། གོ་པི་མན་ཅུ་རི་ཡན། སི་ཝིན། ཨ་ལུ། མོ་མོ་ཧྥ་རའི། གང་ཆེ་ས་མ། ཀུ་རི། ཨ་ཡུ་ཆེ་ས་ཡ་ཡ་ཨ་མ་ཨམ་ཅོ་ཕུ་གཉིས་ཕུ་བུ་ཨམ་ཅོ་ཨ་ཡུ་ཆེ་ས། ད་དེ་ཆ་ཆ་ང་མོ་ཆུ། ཨ་རེ་གོ་གོ་ཡེ་ཕ་ཏ་ལ་ཨ་ཝུ་ཏ་ལ་ཨ་ཝུ་སེལ་ཕི་རྒྱག་རྒྱུ། ཨ་ཉེ་ན་མ། ཨ་ནི་ཤི་ཧ་རི་ཏ་ཤི་ཧ་རི་ཏ་ཧ་རི་ཏ་ཧ་རི་ཏ། ཨེ་ལ་ཨེ་ལ། ཚོ་ངས་དེ་ཤོད་ད། གཉིས་པའི་ཨ་མ་ལོ་ཉག་གུ་རོ། ཁམ་ནི་དེ་ཨ་མ་ལུང་ལ། གཉིས་པའི་ཀ་ཅི་ར་གུ་རེ། ཨ་ནི་ཨ་ནི་རྒྱུ་ཨ་ནི་རྒྱུ་ལང་ལང་ཨ་ཅག་རྒྱུ། ཨ་མ་དེ་འདྲ་ཨ་མ་གཞས་དེ་འདྲ་ཁོ་རང་གི་འཚར་ལོངས་བྱེད་ཀྱི་ར་མ། ད་ཞལ་ལག་གྲུབ་བྱས། བསང་ཆུ་འདུག་བཏང་། ནེ་ཅར། ཁྱེད་ད་བི་བི་གི་ཆུ་དྲི་མ་གཏོང་ས་དང་གི་སེ་ར་མ་ད་ད། སི་པའི་ཌར་མེན་འདུག་ཡ་འགྲོ་འགྲོ་འགྲོ། ངས་བུ་ཆུང་མ་བཏང་འགྲོ་ཡིན་ས་ཀུ་ཆི། ཚེ་མདོ་ལ། ཆུ་ཨ་མ་རོགས་གོ། ཨ་མ། འདི། འདི། གང་གཏོང་འདུག་འདི། ཁྱོད་ཁྱོད། ཨོ་ལེ་སི་གོ། ཆུ་འདི་ལག་པ་ལག་པ་བྲེ་ཨུ་ལག་པ་བྲེ་རྒྱུ། དེ་ཨ་ཅག་ཏིས་གོ་དེ་ཤི་བའི་སེ་རིང་ཏིས་ཏེ་སོང་ཡིན་དེ་ཡིན་ས་དེ་བ་བ་ཆི། ཡིན་ཚེ་ཡིན། ཝེ། ཨ་མ་མ། Mama. This girls. ཝུ་དེ་ད་གཅིག་གཉིས་གསུམ་བཞི་གྱུར་ཚང་མ་དེ་ད་དེ་ད་གཅིག་གཉིས་གསུམ་ཚེ་ཉིན་ཉ། ཚེ་ཉིན་ཧི། དེ་ཕ་ནས་སྐོར་ར་ཡག་ཉོབ་ར་དེ་ནི་འགྲོ་བར་ཐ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 ་འདྲེ་དེ། སུ་གི་དང་སུ་ངེ། པུ་པུ། ཨ་མ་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 ཅི་ད། མོ་ཊ་དཔེ་བྲོས་དོ་ནི། ད་ཁྱེད་འདི་འདྲ་ཟ་ཡ་ད་འདི་མི་ཆུང་ཆུང་དེ་ཤོད་སོང་ཤོད། ག་རེ་ཚོར་ས་རིང་ཨ། ཝེ་ག་རེ་ཚོར་ས། ལས་བྱེད་མི་འདའ། དེ་ཁོང་ཚོ་ཤ་མོང་འགྲུམ་ཤེས་ལི་ད། ངའི་བུ་མོ་ཆུང་ཆུང་ག་དོ་སྙིང་རྗེ་མགོ་པོ་སོང་སོང་སོང་ལི་དོ། དབྱར་རྩྭ་དགུན་འབུ་འགྲོ་གི་འགྲོ་འགྲོ་ད་ཆ་བར་དུ་ག་ལི་རེད་ནི། དབྱར་རྩྭ་དགུན་འབུ་དབྱར་རྩྭ་དགུན་འབུ་འགྲོ། ང་དེ་འདྲ་དགའ་བོ་ཡོད་དེ་འདྲ་ཡ། དེ་འདྲ་ཟ་དགའ་བོ་ཡོད། ད་ཨ་ཕ་དང་དགའ་རྟགས་ཆེ་དེ་ཨ་ཕ་ཅི་ཉེས་སོ་བྱེད་དོན་ད། དབྱར་རྩྭ་དགུན་འབུ། དབྱར་རྩྭ་དགུན་འབུ་ཧ་དོན་ད། དབྱར་རྩྭ་དགུན་འབུ་མདུན་ད་ཆེན་པོ་དེ། ཨ་མ་མ་མ་དབྱར་རྩྭ་དགུན་འབུ། ད་ལབ་ལ་སྟེ། ད་དེ་ཤིང་སྡོང་ཅིག་གཡུག་ཤི་ད། ཁོང་ཚོ་ནི་ཀྲོ་ཆེན་འགྲོ་ད་སེ་རེ་གོ། སྤྲོ་པོ་ཁོང་ཚོ་ནི། སེ་རེ་སྤྲོ་པོ་ཁོང་ཚོ་འདིར་མ་ཕབ་འགྲོ། དེར་མ་ཕབ་འགྲོ། ཨ་ནི་པ་ཏོ་ཨ་ནི་པ་ཏོ་ལག་པ་སིམ་གྱི། ཡ་ཛང་དེ། ཡ་ད་དེ་ཧང་ཚོ་སོང་། འོ་དེ་ཤིང་ཏོག་ག་ཛ་རྒྱུ་དེ་འོ་དེ་ཕེ་རྒྱུ་ད། ཅིག་ལ་ལ་ཛ་ལ་ཛ། རྣམ་པ་མ་སོན་ན་འཇུ་གོ་ཡོད་འདུག་ག་ནས་ཟ་ཤི། ད་ཡང་རུ་འགྲོ་སེ། ཤིང་ཡང་འགྲོ་སེ། ད་ཚོ་ག་འདི་གི་ས་པ་ལ་ད། ཨ་མོ་ད་ཁོང་ཚོ་གསུམ་ལས་ཁོ་རང་ད་ཆུ་ཚོད་གསུམ་འགྲོ་ས་ཁོང་ཚོ། ཆུ་ཚོད་གསུམ་ལམ་ཁ་ལ་འགྲོ་ཡི་འགྲོ་ཡི་དགའ་གི་དགའ་ཆེ་ད། ད་ཆགས་ད་གི་ཝའིན་ཞིང་ཁ་དང་ཆེན་འགྲོ་ར། ད་རི་སྒང་ལ་སླེབས། ད་རི་སྒང་ཤོས་དེ་སླེབས་འགྲོ་ད་སྐར་མ་མི་ཊར་700་གཅིག་པོ་ལྷག་ཤག་ཨུ་ན་ཟེར་ཏེ། ད་ང་ཚོ་སླེབས་འགྲོ་འདུག་ཕྲུ་གུ་དེ་ཚོ་སླེབས་ས་ཤག་ད་མཚན་ཐང་ཅིག་ཡིན་ཅེ། དེ། ད་ཁོང་ཚོ་སླེབས་ས་སླེབས་མ་ཟད། གང་ལ་བིའུ་ལ་ཟག་ས་བྱུང་བ་འདི་ན། དེ་ལྕགས་ད་སྐད་གྲགས་ཆེ་པོ་འདིར་དེ་ང་ཚོ་ལྕགས་འདི་ད་དེ། འོ་དེ་གང་བིའུ་ཟག་ཟག་ར་ཨ་ནི། ཚང་མ་འཐུང་དེ་དེ། ལག་པ་གཡུག་ད་ལག་པ་གཡུག་ད། ཧེ་ལོ། ཨོ་ད་ང་ཚོ་ཡོ་ཕའི་ནལ་ལི་ཌེ་སི་ཊི་ནེ་ཤན་དེ་ལ་སླེབས་སོང་། ཡག་སླེབས་ས་ད་ད་ར་ད་ར་ང་ཚོ་དཀའ་ལས་བརྒྱབ་འགྲོ་གི་དེ་ཚོ་ཚང་མ་ཝར་ཐི་ཨིཊ་ལས་ཤག་ང་ཚོ་ཟེར་ཤག་ད་ག་ནང་བཞིན་གང་ནས་ཚ་ཡིན་པ། ད་ཐང་ཆད་དུས་ར་ཨེག་སའིཊ་མེན་ཊི་འགྲོ་ཤག་དེ་ར་གང་ཁྱུ་ཞུ་བྱུང་སོང་། གང་གཅིག་སླེབས་ཚར་ར་ཨ་ནི་ད་བིའུ་ད་སོ་ལིཌ་རེད་ཤག་ཚེ་པ་དེ་འདྲ་གང་འགྲོ་ད་ར་ཉ་གང་གཅིག་སླེབས་ཚར་རླུང་ཡོད་ཡོད་སི་བོ་ཨ་ནི་ད་ར་བིའུ་དེ་ཚོ་ཡོད་ཡོད་ཡག་པོ་མཐོང་འདུག་ད་དེ་རིང་ང་ཚོ་དཀའ་ལས་བརྒྱབ་ནས་འགྲོ་བ་དེ་ལ་འགྱོད་པ་ཅི་སྐྱེས་མ་སོང་། ཕྲུ་གུ་ཡིན་ནའི་སྙིང་རྗེ་དེ་ཚོ་མུ་མཐུད་ནས་གོམ་པ་ཡག་པོ་དཔེ་བརྒྱབ་སོང་། ཡ་ཡི་སྐྱིད་པོ་བྱུང་སོང་། ཁྱོད་ཚོ་སྐམ་པོ་དང་དབུགས་སངས་པར་འཛུལ་ད། ཨ་མ་འགྲོ་རྒྱག་པ་ནས་དབུགས་སངས་པར་ཁར་གྱིར་དེ། ཁྱོད་ཚོ་པུ་ལུབ་ལ་འཛུལ་ད། ཧ་ལེ་ལུ་ཡ། ལགས་སོ། ཁ་བཏགས་ཞོན་མ་ར་ང་ཚོ། ལེས་ད་ད། དཀའ་ལས། དཀའ་ལས་རྒྱ་ནས་རྒྱ་ནས་ཆོག་འདུག་གས། ཡ། ང་ཚོ་ག་ནས་ལས་ལག་བས། མོལ་སེམ་བསྡད་དོ། སི་ཊ་ར་སི་བུག་བསྡད་དོ། ཨ་གུ་ནོ་ག་ཨ་གུ་ནོ་ག་ཡིན་ན་ག་ཨ་གུ་ནོ་ནོ་མ་ཨ་གུ་ནོ་ནོ། དེ་སྤོ་བོའི་ཕ་ནས་གེ་ཨ་གུ་ནོ་ནོ། ལས་བིའུ་པ་ནོ་ཧ་མིག་འདུག་ད་ཡིན་ན། ཨ་མ་ཞིག་ན་དེ་འདྲའི་ཁོམ་པ་ཧི་ལེར་ད། བོ་བོ་རེ་ས་དེ་འདྲའི་ཝན་ཧི་ལེར་ད་ང་ཚོ། དེ། ཊུ་རིསི་ཊི་གི་རྒྱ་ཡིག་འདུག་པར། ཚེ་ངེས་མ། ཞེ་མོ་གོ། བུ་བུ། ཏི་ཅི་གོ། ཡ་ཡ། ཧེ་ལོ། ཧེ་ལོ། དབུ་མའི་ལམ་རྒྱལ་ལོ། རྒྱལ་ལོ། རྒྱལ་ལོ། དབུ་མའི་ལམ་རྒྱལ་ལོ། བརྟན་པར་ཤོག་བརྟན་པར་ཤོག་དབུ་མའི་ལམ་རྒྱལ་གྱུར་ཅིག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ཆོས་ཀྱི་ཆོས་ཁ་ཆོས་ཆོས་ལྡན་འདི་གཏོང་དེ་ད་བ་བོད་རྒྱལ་ལོ། བོད་རྒྱལ་ལོ། ཝ། ཚ་ངི། ཨ་ཕ་གོ། རྒྱལ་གུ་ཅུ། ཚ་ངི། ཚ་ངི་སམ། དེ་ཚུ། ཚ་ངི་ལག་པ་སྟོན་དང་མ་མ་བུ་བུ་ལག་པ་གང་ཅིག་སྟོན་དང་། ཨ་མ་འདབ་ནི་ལྟོ་དང་ལག་པ་ལྟོ་ཞུ་ཆ་དུ་ཞུ། གང་བྱས་སོང་ཡིན་གར་བྱས་སོ། བ་ད་བུམ་བྱས་སོ་ལ། ཚེ་བརྟན་སྐྲ་དེ་ཡོད། ཀོ་ཕི་ཞིག་འཐུང་། ཨོ་ད་དྲན་རེད་ཤག་དྲན་གསོ་ཡིན། མཆོག་ལྡན་སུ་མིང་མཆོག་ལྡན་སུ་མིང་དྲན་ན་མཆོག་ལྡན་སུའི་མིང་དྲན་ན་སུ་བྲིས་སོང་། ང་རང་མིང་། ཁོ་ཁྱོད་མིང་ཁོ་བྲིས་མཆོག་ལྡན་ཁོ་བྲིས་སོང་། ཕྲུ་གུ་པད་བྲིས། ཕྲུ་གུ་པད། ཡུལ་དང་བྱེ་མ་བྱེ་མ་དེ་ཡུལ་དང་དེ་ཚང་མ་དྲན་སོང་། རྗེས་མ་རྗེས་མ་ཡོང་གི་རོགས་ཁྱོད་རང་ལ། ཨ་འདུག་འདུག་ཨ་དེ་ཆུན་པས་ཧྥ་མིན་ནེ་ཤག་ལ་འཁྲུལ་ད། དེ་དུས་མིན་ག་ཚད་རེད། ཧྥ་མིན་ནེ་ཤག་ ཨོ་དུ་མི་བན་ཚེ་ད་རིང་གི་ཌེཊ་བྲིས་བ་རེད། དྲན་པ་སུ་ཡོང་རྗེས་མ། སྐྱ་ཏོག་ཞུ་ཡོད་ཨོ། ཨ་ཅོ་ཅོ་བྲིས། ཨ་ནི་རྗེས་མ་ལོ་འགྲིག་ར། རྗེས་མ་ག་དུས་སྦྱིན་བདག་ག་དུས་འགྲིག་ད། ལོ་ག་དུས། ལོ་ག་དུས་ད་ག་བྲིས་བར་ཅོ་ཅོ། རྗེས་མ་ཡ། མི་ལ་མིག་མཐོང་མ་རེད་ཅོ་ཅོ། རྗེས་མ་སོ་སོའི་ཕྲུ་གུ་ཁྲིད་ནི་རེད་ཡ། རྗེས་མ་ཁྱོད་ཚོ་སོ་སོའི་ཕྲུ་གུ་ཁྲིད་ནི་རེད་ཡ། ཆོས་འཛིན་མིང་བྲིས་ཤག་ཨ་མ་གི་བརྩེ་བ། ཆོས་འཛིན་ད་རིང་སླེབས་མེད་ནས་ད་སླེབས་ཡོད་སེམས་བསམ་བྱས། ཡ་ལ་འགྲོ་གི་མི་འདུག་ད། ཨ་ཧོ་འགྲོ་གི་མི་འདུག་ཌབ་བལ་ཊི་རི་པལ་གྲང་བ་ཕི་རི་ཊི་པལ་རྐང་སོང་ཆེན་པོ་ཆེན་པོ། རྙིང་པ་ཆ་རེད་སུབ་འགྲོ་གི། ཨོ་ཅོ་རྣམ་རྒྱལ་གྱི་མིང་བྲིས། ད་ལྟ་རྣམ་རྒྱལ་ཆོས་གྲུབ་བསྟན་འཛིན་ཆོས་འཛིན་དེ་རིང་མ་སླེབས་ཀྱོག་ཨ་ན་ཅག་པ་དུ་མོ་ད་རིང་སྒྲོལ་མ་ལྷ་མོ་འདི་ར་ཤག་སྐྱ་ཏོག་ཞུ་ཡས། ཕི་རི་ཊི་པལ། སྐྱ་ཏོག་ཞུ་ཡས། སླེབས་ཡོད་ལ་ནི། དྲན་ད་ད་རིང་སྐྱ་ཏོག་ཞུ་ཡས། སྐྱ་ཏོག་ཞུ་ཡས། དུ་མི་བན་སི། ཨ་ནི། བསྟན་འཛིན་ཆོས་འཕེལ་གྱིས་ག་རེ་བྲིས་སོང་། བསྟན་འཛིན་ཆོས་འཕེལ་དེ་འདྲ་ཙར་ཙར་ཙར་ཅིག་བྲིས་སོང་ཞིག་ཨེ་འདྲ་བྲིས་སོང་། བསྟན་འཛིན་ཆོས་འཕེལ་གྱིས་གསེར་སྒྲེང་གི་མོ་རང་མིང་། ཨ་ཡ་དགོངས་དག་དགོངས་དག་ངས་གསེར་སྒྲེང་མིང་གོ་དོ་དེ་སྙིང་རྗེ་མོ་ཞིག་བྲིས་འདུག་གསེར་སྒྲེང་ཅིག་དེ་འདུག་དེ་འདུག་གསེར་སྒྲེང་དེ་འདུག་གསེར་སྒྲེང་བྲིས་སོང་། མཆོག་ལྡན་ག་ཕྱིན་ཡིན་པ། ངས་མ་ག་ཁྱི་ལ་བ་དེ་ག་ལ་ཡག་པོ་བྱས་སོང་མ་དོ། Next time མར་ཀ་དེ་འདི་མཆོག་ལྡན་དེ་བྲིས། ཨ་ལ་བ་དོ་དེ་ Long live Dalai Lama. ཝོ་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 སུ་རེད། ཚང་གི་རེད་ད་ག་འདྲ་བྱེད་ད། པ་པ་མ་མོ་ཁ་ཅིག་ཨོ་བི་ཨོ་བི་ཨོ་བི། སྙིང་རྗེ་རྒྱག་རི། ན་ན་ན་ཨ་བི་བ་ད་བུམ་ཆིག་ད་ཚོ་ངེ། དབ་གི་རེད་ད། ཨ་ནི་ཡང་ཁྱད་པ་ང་སྐྱེ་གི་རེད། ཨ་ཚོ་ངེ། ཨོ་བི་ཡ་ཚ་ཡིན་པས། ག་འདྲ་ཟ་ཡི། ཨོ་བི། ཨེ་བི། པ་པ་མ་མོ་རེད། པ་པ་མ་མོ་རེད། ཚ་ངེ་ག་འདུག་ཚ་ངེ་ག་འདུག་ད་འདུག་ཚ་ངེ་ག་འདུག་ཚ་ངེ་ག་འདུག་ད་འདུག་ཨོ་ད་དེ་འགྲོ་ཡིན་འདུག་བའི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 ། བའི་བའི། ང་ཀ་རེ་དེ་ནས་རྒྱ་ནས་ད་དེ་ནས་མ་འགྲོ། བཱས་ངས་འདི་གཅིག་སིམ་ཨ་ནི་ཆུ་རྒྱག་ས་འགྲོ་ཡིན་འདུག་ས། ད་དེ་ནས་མ་ཐུར་ཡོད་ཤི་ང་ཚོ་དུ་གི་ཡ་གན་ལེ་ལ་ད་ད་མ་ཤི་མ་ཐུར་འགྲོ་འདུག་འགྲོ་ཡིན་འདུག་ས། སི་ཊེ་ཤན་འདི་ག་རེ་ཧྥེ་སན་བག་ལ་ཞིག་འདུག་ཨོ་ཡིན་གྱི་རེད། ཨོ་དེ་ཊར་ནིང་དེ་ད་གིན་ང་ཚོ་ཁ་ཐུག་ལེན་ཡིན་པ། ཨོ། ཨ་ཅེ་པ་དེ་འགྲོ་སྟངས་ཊེག་ནིག་ལ་བུ་དེ། ཡོད་ཇ་ར་བུ་ལ་ཡོད། ཧྥེ་སན་བག་ཐུག་རེད། ཧྥེ་སན་བག་ཀི་ལོ་མི་ཊར་4འདུག་དེ། ཧྥེ་སན་བག་དེ་ལཱསི་ཊི་དེ་ཀི་ལོ་མི་ཊར་4ལ་ང་བཱས་སི་ཊེ་ཤན་འདུག་ཧོ་དེ་འགྲོ་ཡ་ཡིན། ཨོ་ལ་སོ། ད་གིན་ང་ཚོ་དེ་ནི་འདིར་ད་མ་འགྲོ། ང་ཤིང་གཅིག་གཅིག་ང་ར་ཁྱེར་འགྲོ་ས། ང་གཅིག་ཉར་ག་ཞིག་ཡོད་གི། གཅིག་རིག་པ་ཞིག་ཡང་། ཨ་འདི་གི་ཏུ་ཏུ་ཏུ་ཤུ་ད་གིན་མ་འགྲོ་ཞོ་ཨ། ཨ་ཊེག་ནིག་དེ་ཊེག་ནིག་ཊེག་ནིག་ཊེག་ནིག་ཟུར་ལ་ནི་འགྲོ་ས་དེ། ཤེ་ནི་ཁ་ལ་ཤེ་ནི། ད་ཞང་ང་ཆེ་ད་ད་གི་ད་ཡེ་ཤུ་ཨ། བ་ལ་འགྲོ་ན་ད་གོ་ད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 ་རེར། ཁོ་བྷི་རེག་ཨ། དེ་ད་མ་བསྟན་ཆེན་པོས་ཞུ་འགྲོ་ད་ཁྱོད་ལ་ལ་འདི་ནི་རྫོགས་ན། སྤོ་བོ་ལ་སྤོ་བོ་ལུང་པ་ད་ཁྱོད་འགྲོ་ཐུབ་ས་རེད་ཕན་ཚུན་གཉིས་ཀ་བསྟན་ཆེན་པོས་ད་སེ་ནི་ཡོད་འགྲོ་ད། སྤོ་བོ་ལུང་པ་དེ་ནི་ཡོད་འགྲོ་རེད་ཁྱོད་ཤིང་ནགས་བར་ལ་ཡོད་ཨ། ཨ་ནི་སྤྲེའུ་དེ་ནི་ཐུག་ར་སྤྲེའུ་ག་ར། སྤྲེའུ་ག་ནས་སྤྲེའུ་རིག་སྤུ་ག་འདུག་སྤྲེའུ་གི་པོལ་ག་ཡོད་རེད་གཟུགས་པོ་ལ་ཡོད་ར། སྤོ་བོ་ལུང་པ་སྤྲེའུ་དེ་ཚོ་པོལ་ཚང་མ་གདོང་པ་ལ་ཡོད་རེད་གཟུགས་པོ་ལ་ཡོད་མ་རེད། ཨ་མ་འོ་དེ་ནི་མཐོང་ས་ཁ་སང་ཡ། དེ་འདྲ་མ་ལྟ་ད། སུ། ཨོ་རེད་ཤག་ཊར་ནིང་རེད་ཊར་ནིང་རེད་ནོ་མ་སྐྱོ་ག་རེད། ཨ་འགྲོ་འདོད་དོ། སུ་བ་ལ་འགྲོ་འདོད་དོ། ཨ་ནི་བྷ་ལཌ་སར་ཀུ་ལེ་ཤན་ཡག་པོ་འདུག་ང་ལ་ཆ་ཡིན་ད། ཡ་ད་ང་ཚོ་ཟ་ཁང་སྦྱིན་བདག་ལ་ཞིག་ད་པེ་ཤག་ཚོ་འདུག་མི་འདུག་ནས་ཡིན་ནས། འཕྲོད་བསྟེན་ཐོག་ལ་ཡག་པོ་ཞུས་ཐོག་ལ་ད། ད་རིང་བྷ་ལཌ་སར་ཀུ་ལེ་ཤན་ཡག་པོ་འདུག་ཧར་ཊི་རེཊ་ཧར་ཊི་རེཊ་ཡག་པོ་འདུག་དཔེ་ཡག་པོ་བྱས་སོང་། རེཌ་བྷ་ལཌ་སེལ་དང་ཝའིཊ་བྷ་ལཌ་སེལ་ཡག་པོ་བྱུང་སོང་ད། ད་ཁ་སང་པ་རུ་ཐོག་ཕྱིན་ནས་པ་ཏོག་གི་ཁྱོག་པོ་བེད་གུང་སེང་འགྲོ་ནས་བྷ་ལཌ་སར་ཀུ་ལེ་ཤན་གང་ས་གང་ནས་ད་རིང་བེད་ས་ས་ད་ཁྱོག་པོ་ཡེ་ནས། ད་ཕ་སང་ཧེ་རང་། ཕ་སང་ཧེ་རང་། རི་ཅར་ཌི། ཏང་ཏང་ཏང་། བཀྲ་ཤིས་པདྨ་འདབ་བརྒྱད་ལ་གི་རྐྱང་གཞས་ལ། རྐྱང་གཞས་ལ། མི་ཕོ་ཡིན་ན་ཁམས་ས་གཅིག་དང་ཞབས་བྲོ་གཉིས། ཡ་ལེ་སེམས་པ་ཞུ་ད་ལེ། མ་ལེ་སྙན་པ་ཞུ་ད་ལེ། ལ་ས་དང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 ་། ཝའོ། དུ་ཟེར་ད་སྙིང་རྗེ་ལ། ག་དེ་ག་དེ། སི་རན་དེ་དེ་མ་པར་ཞིག་ག་ཏོ་ཐ་ཞིག་དེ་དེ་དོ་ག་སྙིང་རྗེ་མོ་ཞིག་ཏོ་ཏོ། འུ་སོ་རྒྱ་ས། ངས་ཡ་སྐྱུ་དེ་དེ་ཞིག་དེ་སྙིང་རྗེ། བད་ཀ་མ་འགྲོ་མ་འགྲོ་ད་ཤོ་མ་འགྲོ་ཡོང་། ཝིཤ་དེ་དེ་ད། དེ་སྟེ་དེ་ཁང་ཚུགས་དེ་ཁང་ཚུགས་དེ་སྟེ། ལམ་ཀ་ཡེ་ཆུན་ཅིག་འདུག་དེ། ཤོག་དེ་དེ་རྒྱ་ས་ལི་ཀྲུ་འདུག་དོ། བིལ་ཐུང་དོ། ཨོ་ད་ཁོང་ཚོ་ལི་འདུག་ད་ཡིན་ན། བྲག་གི་ཟ་ནི། དེ། ཙེ་ངི། ཨ་པ་ཀ་ཅི་ད། ཤིང་པ་ཡོད་ད་སུ་ཡིན་ཨ་ཙ། ཤིང་ཨ་པ་ཟུག་རེད་མ། དེ་བྲག་དེ་ནི་ད་ཡ་ནི་མ་ཁ་གོ་ཡ། ནོ། རྣམ་གྲངས་འདི་བ་འགྲོ་དུས། འགྲོ་མ། ཡ། ང་སེམས་གསོ་མ་བྱེད་རོགས། ཅིག་དོགས་པ་བྱས་ནས། ཙེ་ངི། ཉ། ད་དེ་རིང་མ་འགྲོ། ཁོང་ཚོ་ས་མ་འགྲོ་ས་ཁོང་ཚོ། དེ་ལི་ས་ཤག་ད་ཁོང་ཚོ་དེ་བྲག་ལི་འདུག་འགྲོ་ད་ད་དེ་ནི་མ་བབས་སོང་ང་། ཨ་མ་མཉམ་འགྲོ་ཨ་མ་མཉམ་འགྲོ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 ། ད་ད་ད་བབས་པའི་རེ་ཞིག་ནང་ཚོ་ཡོད་བབས་པའི་འདུག་ཆེ། ཉ། ཨོ་སན་བོ། ཉ་ཧེ་ལོ་ཀུ་ཀུ། དེ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 སེ་ཏྲིན་བའི་ལ་སྦོ་བོ། ང་ཚོ་ཡིན་དེ་ར། ད་ལམ་ཀ་ཞིག་ན་ཚོ་ཡོད་འདུག་ལ་སི་ར་ད་འགྲོ་ཡར་ད་མིག་བཙུམ། ཊེ་ཀིང་། ད་དེ་ནས་མ་ག་ལེ་ན་འགྲོ་ཡར་ད། མ་ཞིག་བབས་ནས་དཀོན་མཆོག་གསུམ་ལམ་ཀ་ཡོད་འདུག་ཆ་ཆུ། ད་འདྲ་ད། སི་ཁྲོན་ཐེངས་ག་ཚོད་བརྡབ་དྲང་པོ་བཤད་དྲང་པོ་བཤད་ད་ཐེངས་གསུམ་ད་བརྡབ་ཡིན། གསུམ་པ་དེར་ཁོ་ངུ་ངུ་སོ། ཨ་མ་ཉན་མི་སྟོན་ད་སྟོན་ད། འབུ་རང་རེད་མོ་རང་སྐྲ་རེད་ཁ་རེད། དེ་ཅུ་ཅོ་པ་ལ་ཧུང་གོ་ཡག་པོ་ཡོད་དོ་དེ་རིང་གི། ཇུ་ད་གོར་ཆོམ་པ་ས། སྟོན་ད་ཇུ་ད། རྐང་གཅིག་ལ་སྟེ། ངའི་ཇུ་ད་རེད། ད་རེད་ཟེར་ཨ་མ་ཇུ་ད་ཨ་མ་ཇུ་ད་ཁྱི། ཏིས་ཀ་ཨ་ཅག་པ་ཏོ་ཏིས་ཏ། ཁོ་ཟའི་རེད་ཁོ་ཟའི། ཁོ་ཟའི། ཀ་ཕལ་མ་རེད་ཨ་པ། ཁོ་ཟའི་ལ་ནི་ཁྲི་ཡོད་རེད། དེ་ལ་ཀུ་ཤུ་ཅིག་ལ། ད་དེ། ད་དེ་དེ་དེ། ད་ཅིག་དེ་ད་ཅིག་དེ་ད། ད་ཁྱེད་ཚོ་བ་སིམ་ཐུབ་ས་རེད། ཁྱེད་ཚོ་ཨེ་རང་དེ་ནས་བ་སིམ་ཐུབ་ས་རེད། ད་ས་ལ་ཀུ་ཤུ་ཡོད་ཚར། ཀུ་ཤུ་ཡོད་ཚར་ཞིག་ཡིན་པ་ར། ནང་པ་དུ། ང་མེད་ང་མེད། ང་ཆེན་པོ་ཡིན་ར། འདི་བ་བ། ད་ཞེ་དྲག་མ་གོ། ཙང་ཡང་ཙང་དེ་ཤི། ཡིན་འདི་ནི་ལས་ཆགས་རེད། ཚང་མ་འདི་འདི་ཚར། ཚར་ཁོ་རང་ཁོ་རང་། ཡ་ད་འགྲོ་ང་ཚོ་རྒྱོ། བ་སིམ་མ་ཚོ་ཡང་། ཨོ་ད་ལེགས་སོ་ལེགས་སོ་ལེགས་སོ། ཇར་མ་ནི་ལ་དེ་ཆུ་རྩེད་མོ་རྩེ་ད་ག་འདྲ་ཁོ་ཡང་གོ་འདུག་ར་ཁོ་སིམ་པོ་བྱིན་ཏེ། དེ་ཨ་ཕ་འགྲོ་དེ་ཤ། ཁྱེད་ཚོ་ཆེན་པོའི་ད་ཚོང་ཉིན་ད་ཚོང་ཉིན་བོར་ར་སོང་། ད་ག་རང་གི་ར་སྤོང་སོང་དེ་སྟེང་སེ་མོ་ཀུ་ཤུ་ལ་འགྲོ་རེད་སེ་དྲན་དེ་ར། ཨོ་སུ་མིན་ཀོ་སུ་མེན་ཆེན་སུ་མིན་ཀོ་སུ་མེན་ཆེན། ག་རེ། ད་ག་འགྲོ་ག་ཡ་ཕུན་ཚོགས་དེ་ཅ་ལག་ད་ང་གཉིས་འགྲོ་ལེ། ཨོ། ཙེ་ཉི། ད་ཆ་སེ་སྒྲོན་འགྲོ་རེད་ཤག་ལེ་སི་སམ་སམ་ང་སམ་ང་རྒྱུ་ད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 ་ཉ། One, two, ཚ་ར་ཉི། ཨ་པ་ལེ་ས་ཨ་པ་ལེ་ས་ཨ་པ་ལེ་ཚོ་ཉི་ཧང་ཚོ་ཉི་ཧང་སང་ཟ། ཨའི་ཏེ་རྒྱུ། ཚོ་ཉི་ཙི་དེ་ཤི་ཏེ་ཏེ་སྙིང་རྗེ། ཏེ་ལག་པ་ད་ད་བཏང་། ཇེ་མི་ང་ཆུ། ཨ་མ་བྱེ་མ་ཚ་བོ་སོ་རེད། གཙང་མ་འདུག་ཧ་ལོ་རྒྱུ། ད་སོང་ངེ་དེ་ཨ་ཆུ། ཨ་ཆུ་ཨ་མ་ཆུ་རྐང་པ་ཆུ། ལག་པ་དེ་འདུག་ཨོ། ད་ཁོ་ཆུ་ཚ་ལ་འགྲོ་ལྟ་དེ་ས་ར་ལྟ་དེ་ཁོ་ད་གི་མི་ཕྲུ་གུ་ལྟ་དེ་སོང་ཨ། ཁོ་སྤོ་བོ་མཉམ་དུ་ཡིན་ད། ཝའོ་དེ་ད་ད། པེ་ས་དེ་འདྲ་ཡག་པོ་གཏོང་དེ། མ་མ་མི་ཡ། དེ་ཁྲིམས་ན་ག་འདྲ་ཡག་པོ། དེང་གི་དེ་ལས་མེད་ཡང་ཅི་པེས། དེ་ཤོད་ད་ད། གྲིབ་བསིལ། ཏིས་ཀ་ཚོ་གཉིས་པོ་ཛི་ཤན་དེ་གི་འདུག་ཨ། ཁོ་ཤར་ཐུག་ཤར་ཤོག་དོ། ཁོ་གཉིས་ཅིག་ཨ་ལེ་གོར་ཛི་ར། ཁ་ཚུམ། Two, three. ཚོ་ར་ཚོ་ར་ཚོ་ར། ད་སེ་རེན་རྐུབ་ལག་པ་རྒྱུ་ལི་ད་ཧ་ཅོ་ཚོ་ར། ཨོ་ལགས་སོ། ད་འགྲོ་ཡིན་འདུག་ཆུ་རྒྱག་ས་སོ། ཆུ་རྒྱག་ས་ཆུ་ཚོད་2་དེ་ཡིན། ཨོ། འདི་རེད། ཁྱོད་ཚོ་ཆུ་བ་ཟུ་དེ་ར་ཚོར་ཡོད་མ་རེད། ཨོ་ལ་ང་ཚོ་འགྲོ་ཡ་རེད། ཡང་སྦ་སིམ། རང་ཡུལ་ཕྱོགས་ལ་ལོག་འགྲོ་རེད། གང་བྱེད་སོང་ཨ་མ་བུ་བུ། གང་བྱེད་སོང་ཨ་མ། གང་བྱེད་སོང་། ཨོ་ཨ་མ། Bye bye, see you next time, girls. Oh my God, ད་དེ་ཇུས་བཏུང་བའི་ར་ལ་ད་སང་ཉིན་སང་ཉིན་ཧ་དེ་འདའ། ཝའོ། དེ་ཅི་ཏན་སི་རེ་ཧ་ཉོ་རེ། ཨོ་ཁོ་སི། པི་མོ་ཏེ། ཀིན་ཌར་སྟོན་སྟོན་ད་མ་མ། ཝའོ། ཀིན་ཌར་ཧེ་ཡ་དེ་མ་ཉོ་ད། དེ་བུ་མོ་དེ་བོད་སྐད་བཏང་ནས། དེ་བུ་མོ་དེ་བོད་སྐད་བུ་མོ་ཡག་པོ་དེ་ག་རེ་དགོས་ཀྱི་མེད་ལ། ཨོ་ཡ་ད་ཨོ་ཧྥེན་བོག་སྐད་གྲགས་ཆེན་པོ་དེ་ནི་མ། ད་ཡ་སི་ཊ་རཱས་བུར་ཆ་ལོག་འགྲོ་གི་ཡོད་དོ། ཨོ་ལགས་སོ། ཐུགས་རྗེ་ཆེ། རྗེས་མ་ལས་ཤ་མཇལ་འོང་། ཐུགས་རྗེ་གནང་གོ།